Good། ཨ་ཁུ་ཡུ་ཊུབ་བལྟས་ཡོད་རེད་ཁྱོད། ག་འདྲས་བཟོས་འདུག་ཡག་པོ་བཟོས་འདུག་ག་འདྲས་ཨ་ཁུ་ཡུ་ཊུབ་ཡག་པོ་བཟོས་འདུག་ལའིཀ་ཟེར། ལའིཀ། ཤེར། སབ་སི་ཀ་རའིབ། ཡིན་ད་སབ་སི་ཀ་རའིབ་ལབ་ད། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཡ། ཚང་མ་ལོ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཨ་ནི་ཆོས་གྲགས་དང་ཆོས་སྐྱིད་ང་ཚོ་ཚང་མ་བསྡད་ལ། ད་དེ་རིང་རི་མོ་བྲིས་ཡིན་པ་ཁྱོད། ཆོས་གྲགས་རི་མོ་བྲིས་ཡིན་པས། ཆོས་གྲགས་དང་ཨ་ཅག་གཉིས་རི་མོ་བྲིས་ར། ཨ་ནི་ཨ་ཁུ་གིས་དེབ་ཉོས་ཏེ། ད་ཨ་ནི་ཁོ་གཉིས་ཀ་རི་མོ་བྲིས་རེད་ར། ཨ་ནི་ད་དེ་རིང་བརྙན་ཐུང་དེ་ང་ཚོ་གང་ཐུབ་ཐུབ་ཅིག་ཡག་ཐུབ་ཡག་པོ་བཟོ་ཡ་གི་ཨ་ནི་ཐབས་ཤེས་བྱེད་ཡ་ཡིན་ར། ཡ་ཨ་ནི་ཚང་མ་ལོ་སྤྲོ་པོ་ཡོང་བའི་རེ་བ་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ག་ཆོས་གྲགས། ཡ་ད་ནང་སླེབས་འདི་རེད་དེ། ནང་ལ་སླེབས་དུས་མ་ལ་ད་ཆོས་སྐྱིད་དང་ཁོ་གཉིས་ཀ་ལ་དེབ་རེ་རེ་ཉོས་འདི་ར། འདི། ཆོས་སྐྱིད་ལ་འདི་རེད། ཀ་ལར་བཏང་ཡ་རེད། ཆོས་གྲགས་ལ་བཏང་ཡ་འདི་རེད། ཆོས་གྲགས་ཡ། ཆོས་གྲགས་ཡ། ཨ་ཁུ་ག་འདྲ་ལབ་དགོས་རེད། ཨ་ཁུ་མིང་ག་རེ། ཡུ་ཊུབ་པར། ཨ་ལེ་ཡ་ཡ་ཐུགས་རྗེ་གནང་ཟེར་མེད་འོ། ཡ་ཆོས་སྐྱིད་དེ། ཆོས་ཨ་ཕ་གི་འདི་ཉོས་འདི་དེ། ད་ཀ་ལར་བཏང་ཡ་ད་ཁྱེད་གཉིས་ཀ་ལོ། ཀ་ལར་བཏང་ཡ་ད། ད་ཀ་ལར་བཏང་ཡ་སྟོན་སྟོན། དེ་དེ། ཆུ་ཕ་ཕ། ཆོས་གྲགས་ཀྱིས་དེ་ཀ་ལར་སྟོན་ཚར་ཏེ། ཆོས་གྲགས་སི་ཊར་བྱེད་ཚར་ཏེ། ཁ་ལི་རེད། ལི་ལ་ལྗང་གུ་བཏང་དགོས་ད། འདི་ཀ་ལར་འདི་འདྲ་ཞུ་དེ། ལི་ག་ཅིག་དེ། ལི་ག་ཅིག་སྔོན་པོ་མ་རེད་ད། ལི་འདི་རེད་དེ། འདི་དང་འདི་དང་ལྗང་གུ་དང་། འདི་དང་། འདི་དང་འདི་དང་འདི་དང་འདི་གང་ཚ་དང་། ཆ་དེ། ཡ་ད་ངས་གཞན་པ་དང་། ཁྱོད་ཀ་ལར་གཞན་པ་ལེན། ད་ཆོས་གྲགས་དེ་སློབ་གྲྭར་ད་ལྟ་འགྲོ་མེད་ར། ད་ལྟ་སློབ་གྲྭར་འགྲོ་རྒྱུ་ར། ད་ཟིང་ངོ་ལངས་འདི་ཆོས་གྲགས་དེ་ལི་འདི་ར་དང་ཡ་ད། འདི་གཅིག་པུ་དེ་གཏོང་མེད་ལ་འདི་ཕྱི་ལོགས་ག་བ་དུས་འདི་ནང་ལོགས་ལོག་པོ། ལག་པ་ཡག་པོ་བྱོས། ཞ་སྨྱུག་ཡག་པོ་བྱོས། ཞ་སྨྱུག་ག་འདྲ་བྱོས། ཞ་སྨྱུག་འཇུ་སྟངས། ཞ་སྨྱུག་འཇུ་སྟངས། ཨོ་དེ་འདྲ་འཇུ་དགོས་རེད་ད་བཏང་། ཨོ་ཆུ་གི་བཏང་ཆུ་གི་བཏང་ཞི་མི་ལ་བཏང་ཡ་བས། ཆུ་གི་ཞི་མི་ལ་བཏང་ཡ་བོལ་ལ་བཏང་ཡ། ཞི་མི་འདི་འདི་ག་རེ། ཞི་མི་ཙི་ཙི། ཞི་མི་ལབ། ཞི་མི། ཨོ་ད་བཏང་། ཨ་ཕ་མིང་ག་རེ། ཨ་ཕ་ཆེ་པ། ཨོ་ད་ཆུ་གི་སྙིང་རྗེ་ད་ཁ་ལ་མ་ཐོན་འདུག་ད། ད་ཡག་པོ་དྲག་ད་ཁོ་ཉི་མ་གཉིས་ལ་སེར་ཀ་འགྲོ་དགོས་ཤི་ར། བཏང་བཏང་བཏང་ཆུ་བཏང་རི་མོ་བཏང་རི་མོ་བཏང་། ཕ་ཏ་ཕ་བཏང་། ཨོ་ཡང་གཞན་པ་བཏང་གཞན་པ་བཏང་། ཨོ་ད་ཆོས་གྲགས་བཏང་བཏང་གཞན་པ་བཏང་། ཀ་ལར་ཡག་པོ་བཏང་། ཡག་པོ་བཏང་། ཨོ་ཡག་པོ་བཏང་། ད་དཔེ་ཡག་པོ་བཏང་ཁོ་རང་གཉིས་ཀ། ཨོ་བོལ། འདི་འདི་ཀ་ལར་བཏང་ཀ་ལར་དེ། བོལ་དེ། བོལ་ཀ་ལར་བཏང་། འོ་དེ་གང་ཚ་ལྗང་གུ་བཏང་། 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 འོ་ལྗང་གུ་བཏང་བཏང་། ཡག་པོ་བཏང་ཡག་པོ་བཏང་ཡག་པོ་བཏང་ལྷོད་ལྷོད་བཏང་། ཨོ་ད་ཆུ་ཡག་པོ་བཏང་ཤེས་ཏེ། འོ་དེ་ཆུ་འོ་དེ་བཏང་ད། ཆོས་གྲགས་བོལ་དེ་ཆོས་གྲགས་འོ་དེ་འོ་བཏང་། བཏང་བཏང་བཏང་ཆུ་བཏང་ཆུ་ཡག་པོ་བཏང་། ད་དེ་ལ་སེར་པོ་བཏང་། དེ་ལ་སེར་པོ་བཏང་། ཀ་ལར་གོ། ད་བཏང་ད་གང་བྱུང་མང་བྱུང་བཏང་ཡ་མ་ད་འོ་དེ་འོ། ཨོ། དེ་ག་རེ་འོ་དེ་ག་རེ། ཆུ་གི་དེ་ག་རེ། འོ་ད་ཆུ་ཆུ་ད་ཁ་ཆུ་ཚར་འདུག་འདུག་འོ་ད་དེ། འོ་དེ་དཔེ་ཡག་པོ་བཏང་འདུག་འོ་དེ་བཏང་། ཝའོ་ཆོས་གྲགས་དཔེ་ཡག་པོ་བཏང་འདུག་ཆོས་གྲགས་བཏང་། ཆོས་གྲགས་འཛིན་གྲྭ་ག་ཚོད་ཡིན། འཛིན་གྲྭ་གཉིས། ཨ་ལེ། ཨ་ཁུ་མིང་ག་རེ། ཨ་ཅག་མིང་ལ། ཨོ། པཱ་ལགས། ཆུ་སྐྱིད་ནས། ཆུ་སྐྱིད་པཱ་ལགས་མིང་ལ་ག་རེ། པཱ་ལགས་མིང་ཅི་རེད། ཆུ་སྐྱིད། ཨ་ཕ་ཚེ་པ་ཆོས་གྲགས། ཨ་ཕ། ཨོ། མེ། མེ། ཨ་ལེ། ཕུན་ཚོགས། ཕུན་ཚོགས། མེ་ཕུན་ཚོགས་རེད། ཨ་ལེ། རྨོ་མོ། རྨོ་མོ་སྒྲོལ་ལ། རྨོ་མོ་སྒྲོལ་དཀར་སྒྲོལ་དཀར། ཨ་ནི། ཨ་ནི་ཆུ་སྐྱིད། ཨ་ནི་མི་འདུག་ཨ་ནི་མི་འདུག་འགྲོ་ཟེར། ཨ་ཕ་མིང་ལ། ཨ་ཕ་ཆེ་པ། ཨོ་དཔེ་ཡག་པོ་ཞོག་དང་། འདི་རོ། ཁ་ཤོག་རོ། ད་བྲིས་བྲིས། ད་རི་མོ་བྲིས་ཏེ། ད་རི་མོ་སྙིང་རྗེ་པོ་བྲིས་ཡིན་མི་ཤེས། ཨོ་ད་ཁྱོད་རང་ཡག་པོ་ཞོག་འདུག་ད། སུ་གི་ལབ་བྱུང་། ཁྱོད་རྒན་ལགས་མིང་ག་རེ། མེ་ཌམ་སྒྲོལ་དཀར། ཨ་ལེ། ཁྱོད་རྒན་ལགས་མིང་ག་རེ། ཆུ་སྐྱིད་སློབ་གྲྭ་རྒན་ལགས་མིང་ག་རེ། ཆུ་སྐྱིད་སློབ་གྲྭ་རྒན་ལགས་མིང་ག་རེ། ག་རེ་ལག་པ་ཡིད་བཞིན་ནོར་བུ་བཀའ་དྲིན་ག་རེ་ལག་པར་འཇུ། ཝའོ་ཏཱ་ལི། དཔེ་ཡག་པོ། ཝའོ་ཆུ་གིན་ད། ཡག་པོ་བཏང་། གུཌ། ཡ། ད་ཆུ་གི་དཔེ་ཡག་པོ་ཅིག་བཏང་། ཡ། བོད་ཟླ་4་པ་ས་ག་ཟླ་བ། ཨ་ལས་ཡག་པོ་ཞུ། ཁྱེད་ལ་ཡིན། ཅོ་ལོབ་ད་ཅོ་ལོབ་ད་ཡག་པོ་ལོ་ལེ། ཡག་པོ་ལོ་ལེ། ཁ་ཉིན་ཆིན་གི་ལ་ལོ་ཡོ། ང་ཅི་ཡིན་ལ་བ་ཡོ། སློབ་གྲྭ་ཆང་ཆང་། སློབ་སྦྱོང་ཡག་པོ་སྦྱང་། སློབ་གྲྭ་ཆང་ཆང་། ད་ཆོས་གྲགས་ཀྱི་གཞས་གཉིས་པ་དེ་ག་བཏང་ཡིན་ལབ་ཤོར་འུ་ལ་དང་། གཞས་གཉིས་པ་ག་བཏང་རེད། ཡག་པོ་ཡག་པོ་བཏང་། ཡ། ཆོས་གྲགས་གཞས་གཉིས་པ་ག་བཏང་རེད། ཇོ་ནི་ཇོ་ནི། ཡག་པོ་སྐད་ཆ་བོ་རྒྱབ་གཏོང་། One, two, three. ཁ་ལོ། ང་ཚོ་སློབ་གྲྭ་བཏང་ཚར་ཡིན་པ། ང་ཚོ་སློབ་གྲྭ་བཏང་ཚར་སོང་། གཞན་པ་དེ། ཇོ་ནི་ཇོ་ནི། ཚུར་མ་བཏང་འདུག་ཆུ་ཡག་པོ་བཏང་བ་སོ་ར། ད་ནི་གཞས་ཡག་པོ་བཏང་བ་སོ། ཆུ་གི་ད་ཆུ་གི་གཅིག་བཏང་ད། བོད་ཟླ་4་པ་ག་རེ། བོད་ཟླ་4་པ་ག་རེ། དཔེ་ཡག་པོ་བཏང་། ཆུ་གི་ཀ་ལར། ཆུ་གི་ཀ་ལར་ཡག་པོ་བཏང་ཞིག་དེ། ཨོ་རེན་ཇི། ཆུ་གི། ཆུ་གི་འདི་བཏང་། ཆུ་གཅིག་བཏང་ད་གཞས་ལ་བཏང་ཆུ་གཞས་བཏང་། ཨོམ། ཨོམ་ཨ་ར་ཟེར། ཨོམ་ཨ་ར། པ་ཙ། པ་ཙ། ན། ན། དི་དི་དི། ཨོམ་ཨ་ར་པ་ཙ་ན་དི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 ། ཨོམ་ཨ་ར་པ་ཙ་ན་དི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 ་ཟེར། ཨོམ། ཨོམ། ཨ་ར། ཨ་ར། པ་ཙ། པ་ཙ། ན། ན། དི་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 ཟེར། དི་དི་དི་དི། ཨོ། དེ་ལས་ཟེར། ད་ཅི་དེ་རེད། ཡ། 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 ཨོཾ་མ་ཎི་པདྨེ་སྐྱོར། ཨོཾ་ཀྱེ་ཆོས་པ་ཕ་མ་དམ་པ་ལ་ཕྱག་འཚལ་ལོ། ཕྱག་འཚལ་དམ་པ་ལ་ཕྱག་འཚལ་ལོ། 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 སུས་ལབ་བྱུང་། ཨོཾ། ཨོཾ། ཡ། ཆུ་གེ། ཆུ་གེ་ཨོཾ་ཅེས་ཚང་མ་ཡག་པོ་སྐྱོར་འདུག་ག་སུས་ལབ་སོང་། ཨོཾ་ཟེར། ཨོཾ། ཆུ་གེ་ཨོཾ་ཟེར། ཨོཾ། མ་ཎི། མ་ཎི། པདྨེ། པདྨེ། ཧཱུྃ། ཧཱུྃ། ཨོཾ། ཨོཾ། ཨ་ར། ཨ་ར། པ་ཙ། པ་ཙ། ན། ན། ཏི་ཏི་ཏི། ཝའོ་ཆུ་གེ་ཀ་ལར་ཡག་པོ་བཏང་ཆུ་གེ་བསྟན་དང་། ཆུ་གེ། ཆུ་གེ་བཏང་བཏང་གར་ཆུ་གེ་བཏང་ཆུ་བཏང་བཏང་འོ་བཏང་འོ་བཏང་། ཨོ་མ་སྙིང་རྗེ་ལ། བཏང་། འོ་བཏང་འོ་དེ་པོར་བཏང་། འདི་ཕྱི་ལོགས་ཐོན་མ་བཅུག་མ་ཐིག་ཕྱི་ལོགས་ཐོན་བཅུག་ཡ་མ་རེད་ད། དགེ་ལགས་ཡག་པོ་ལབ་ཆུ་གེ་ལ། འདི། ཨོ། འདི། ཨོ་འདི་སྙིང་རྗེ་མོ་འདུག་གས། ཨ་ཕ་དེབ་སྙིང་རྗེ་མོ་ཉོས་འདུག་གས། དེབ་སུ་ཉོས་འདུག་ཨ་ཕ་ཚེ་དཔག་ཨ་ཕ་ཚེ་དཔག་གིས་ཉོས་འདུག་གས། ཆུ་གེ་གི་ཨ་ཕ་རེད། ཆོས་གྲགས་ཀྱི་ག་རེ། ཨ་ཕ་ཚེ་དཔག་ཨ་ཁུ་ཚེ་དཔག་ལ། ཨ་ཁུ་ཚེ་དཔག་ཡུ་ཊུབ་པ། གུཌ། ཨ་ཁུ་ཡུ་ཊུབ་ལྟ་ཡོད་རེད་ཁྱོད། ལྟ་ཡོད། ག་འདྲས་བཟོས་འདུག་ཡག་པོ་བཟོས་འདུག་ག་འདྲས། ཨ་ཁུ་ཡུ་ཊུབ་ཡག་པོ་བཟོས་འདུག་ཡག་པོ་བཟོས་འདུག་ལའིཀ་ཟེར། ལའིཀ། ལའིཀ། ཤེར། ཤེར། སབ་སི་ཀ་རའིབ། སབ་སི་ཀ་རའིབ། ཡིན་ད་སབ་སི་ཀ་རའིབ་ལབ་ད། སབ་སི་ཀ་རའིབ། གུཌ་ལབ་ད། གུཌ་ལབ་ད། ལའིཀ་ཤེར་སབ་སི་ཀ་རའིབ་ལབ་ད། ལའིཀ་ཟེར། ལའིཀ། དང་པོ་ལའིཀ་ཡིན་ཞིག་ཨ་ཁུ་གི་ལའིཀ་ཟེར། ལའིཀ། ཨོ་ཤེར། ཤེར། སབ་སི་ཀ་རའིབ། སབ་སི་ཀ་རའིབ། ད་དེ། ཨོ་དེ་ཆོས་གྲགས་དང་ཆུ་གེ་ཁ་ཤས་ད་དེ་ཆོས་གྲགས་ཀྱི་བཏང་རྒྱུ་ད། ཆོས་གྲགས་ཀྱི་དེ་ཀུ་ཤུ་བཏང་ཤག་འགྲོ་བ་ད་ད། དེ། ག་འདྲས་བཏང་ཤག་ད་དེ་ཚོ་ཚང་མ་དེ་ཆོས་གྲགས་ཀྱི། ཆུ་གེ་གི་བཏང་རྒྱུ་ད། ཆུ་གེ་གི་ཀུ་ཤུ་དེ། ཀུ་ཤུ་བཏང་ཤག་འགྲོ་བ། བོལ་ལ་ཏེས་བཏང་ཤག་དེ། དེ་དེ་ལ་བཏང་ཤག་ཏེས་ཏེས་བཏང་ཤག་ལ་དང་། བོད་ཟླ་4་པ། བོད་ཟླ་བཞི་པ། བོད་ཟླ་བཞི་པ། ཨ་མ་ཅོ་བ། ཁྱོད་རང་ལབ་ཁྱོད་ལབ། བོད་ཟླ་བཞི་པ། ས་ག་ཟླ་བ། ཨ་ལེ། ཡག་པོ་ལབ་ཨ་ཕ་བསྟན་ལབ། མགོ་ལ་མགོ་ལ་ད། རྨོ་མོ་མགོ་ཡི་ད། རྨོ་མོ་གི་ཀླད་བྱོས། རྨོ་མོ་གི་སྙིང་རྗེ་མོ་ཀླད་འདུག་སྟོན་སྟོན། ཆུ་གི་ཁ་ལ་རྨ་ཐོན་ད་ཆུ་གི་ཨ་ཕ་ཁ་སྟོན་ད་ཁ་སྟོན། ཨོ་མེ་ཁ་སྟོན་ཁ་སྟོན་ད། དུ་ཁ་རྨ་ཡོད་ཆ་ཆུ་གི་ཡ། ད་འུ་ཆིན་ད་ད་སྨན་ཁང་ལ་སྟོན་ག་འགྲོ་ཡ་རེད་ཆུ་གི། ཨ་ཕ། ཆུ་གི། མགོ་ལ་ལྟ་ག་དེ་སུ་གི་ཀླད་བྱུང་། རྨོ་མོ། རྨོ་མོ་གི། ཨ་ལེ་ཡ་ཡ་ཡ། ཨ་ནི་ད་ཆུ་གི་ཁ་ལ་རྨ་ཐོན་ཤི་ད་སྨན་ཁང་སྟོན་ག་འགྲོ་དགོས་སྙིང་རྗེ། ཁ་གང་ཞིག་ཐོབ་རྒྱག་ཁ་ལ་རྨ་ཐོན་དུས་ཟེར་ར། ད་འུ་གཉིས་སྨན་འདི་ནས་བྱུག་ཡ་བྱུག་ཡིན་ད་ར། ལག་པ་ལ་རྨ་ཐོན་ཤི་དེ། སྟོན་ག་འགྲོ་ར། ཡ་ཡ། ད་གྲ་སྒྲིག་བྱེད་ན་མི་སྟོན་ཧམ་གོ་སྟོན་ཧམ་གོ་སྟོན། སྙིང་རྗེ་མོ་འདུག་གི། སུ་གི་ཉོས་བྱུང་། ཨ་ཅག་ཨ་ཅག་མ་ཨ་ཕ། ཨ་ཕ། རྒྱབ་རྒྱུ་ད་རྒྱབ་རྒྱུ་ད་སྐོར་ཁ་ནས་ཐུག་ཐུག་ཨ་ཆུ་གི་ཡོད་ལེན་པོ་ཚེ། ཡ་མགོ་ནི་ཆོ་ར་བའི། ཨ་འུ་འགྲོ་ལེ་བ། ཕོ་གོ། ཨ་ཡ། སྨན་ཁང་སྟོན་ག་ལེན་པ་སྨན་ཁང་ལ། ག་རེ། སྨན་ཁང་རེད། ཁ་ཁ་དེ་དེ་དེ་ད་པ་དེ་ང་དེ་ཞུ། ཅི་ལག་པ་འདྲ་མ་ཆག་ཚོ་བོ་དེ་ཆག་ཡིན་ར། ལག་པ་ལ་མ་དེ་དེ་ལག་པ་དེ་ད་ལྡབ་སྐྱོར་ཁ་ཁ་ཅིག་མ་ད། འོ་དེ་ཚ་མདོག་གོ་ཐུ། ད་སྨན་ཁང་སྟོན་ག་ལེན་པ། ཆུ་གི། ཨ་ཕ་ཀོ་ཀོ་དྲོ་བོ་ཉོས་ཏེ། དོ། ཨ་ཕ་ཀོ་དྲོ་བོ་དྲོ་བོ་གཡོག་ཆུ་གི། ད་ཀོ་ཐོན། ཨ་ཕ་ཀོ་ཐོན། པོ་ཆི། ཨ་སྙིང་རྗེ་ལེ། ད་ཆུ་གི་སྨན་ཁང་སྟོན་ག་ལེ་ད་ར། ད་སྨན་ཁང་འགྲམ་ལ་སྒུག་དུས་ད་ཨ་ནི་ལེ་ཨ་ནི་གི་སྟོན་གི་ར་ཨ་ནི་གི་སྟོན་གི་ད་ར་ཆུ་གི། ཨུ་སེ། རྨོ་མོ་གི་མགོ་ལ་ལྟ་དྲོ་བོ་ལེ་ཤ་ཨམ་ཅོ་ལ། ཆུ་གི་ཧང་སང་སྨན་ཁང་འགྲམ་ལ། ཐ་ལ་རུ་རྩེད་མོ་རྩེ་བྱེད་ཡོད་ཟེར་ར་སྙིང་རྗེ། ཐ་ལ་རུ་རྩེད་མོ་རྩེ་བྱེད་ནས་རྨ་ཆགས་ཏེ། སྟོན་ག་ལེན་པ་སྨན་ཁང་ལ། ཨོ། ཆུ་གེ། འདི་ཀླད་སྨན་ཁང་གི་ཨོ་པོ་ཛིཊ་རེད། ཀླད་སྨན་ཁང་ཨོ་པོ་ཛིཊ་ལ་ཡག་པོ་རེད་ལ། ཨ་ཕ། སྨན་ཁང་འདི། ཨ་ཅུ་ད། ཨ་ཅུ་རེད། ཆུ་གེ། ཨོ། ཨེ་ཅོ། ད་དེ་དེ་བསོད་ནམས་ནོར་བུ་ཧོ་སི་པི་ཊལ་གི་ཨོ་པོ་ཛིཊ་ལ་རེད་ད་ར། ད་གིན་ཞོགས་ཀས་ཊི་ཀེ་ཊི་བཏོག་རྒྱུ་ཨ་མ་ཁོང་ཚོ་བཏོག་ད་དེ་ཆུ་གི་ནམ་བར་1་རེད་དེ། ཨོ་ད་ཆུ་གི་སྟོན་ཡ་རེད་ད། ཆུ་ཁོ་སྨན་ཁང་སྟོན་ག་ལེན་པས་ཆུ་གི་ཨ་ཕ་ད་དང་། སྨན་ཁང་སྟོན་ག་ལེན་པས། ཆུ་ཁ་ལ་རྨ་འདོན་དོ་སྨན་ཁང་སྟོན་ག་ལེན་ཏེ། ཨོ་དེ་ཤུ་གུ་ཁྱེར་འདི་དེ་ཤི། མིང་ལ་ག་རེ། ཨ་ཕ། ཁྱོད་རང་མིང་ག་རེ། ཁྱེད་རང་མིང་ག་རེ། ཨ་ཕ་མིང་ལ་མེད་ད། ཨ་ནི་ཆུ་གོས་ཀྱི་དེ་ད་སྨན་ཉོ་ག་ལེ་ད་དེ་ཌོག་ཊར་སྟོན་ས་ཡིན་པ་འདི་ཡོ། ཕྲུ་གུ་གཞན་པ་གཅིག་གཅིག་ལས་སྒུག་ལ་ས་རེད་ཡོ། འོ་ཞིག་ནི་ཁོ་རྨ་ཆག་དང་ལག་པ་ཆང་སྐོར་བར་བར་ད་སྨན་ཉོ་ག་ལེ་དེ་ཡོད། ཡ་ལེ། གཉིས་ལ་ཡོ་གཉིས་ལ་གཉིས་སྨན་ཡོ། ཨོ་སྨན་ཉོས་ཚར་ཡིན་པ་ད་སྨན་ཉོས་ཡིན་ད་ར། དང་པོ་གཉིས་ལ་ར་ཆུ་གི་རྨ་ཞིམ་ཚོ་འདུན་འདུན་སྨན་དེ་ཀེ་མེས་ནས་ཁབ་ཏུ་ཉོས་ནས་བྱུག་ཡིན་པ། སྐད་ཆ་དྲིས་ནས་བྱུག་ཡིན་པ་དེ། ཌོག་ཊར་བཀའ་བཀྱོན་འོ་ར་ས་ད་ག་ལ་བས། སྨན། རྨ་སྟོན་གཉིས་ནས་ར་བྱུག་ཡག་གོ་ཡོད་མ་རེད་ཟེར་ཡིན་ན་ཀེ་མེས་ནས་ག་ཅི་ནས་ཉོ་གི་ཡོད་ལ་ཟེར། ད་འོ་དེ་བྱས་ནས་ད་ཌོག་ཊར་གིས་སྟོན་ནས་སྨན་འདི་རེད་ད། འོ་བཞིན་ཌོག་ཊར་སྟོན་འོ་ད་རྨ་སྟོན་ནས་བཀའ་བཀྱོན་རག་གི་འདུག་ད། ཨོ་ནང་ལ་སླེབས་སོ་ད་ནང་ལ། ཆུ་གི་ད་ཆུ་གི། ཆུ་གི་སྨན་ཁང་སྟོན་ཚར། ཆུ་གི་སྨན་ཁང་སྟོན་ཚར་ཡིན་པ། ཌོག་ཊར་གི་བཀའ་བཀྱོན་རག་ས་ཆུ་གི་འདི་ངས་སྨན་ཉོས་ནས་བྱུག་ཡིན་པ། ཉོས་ནས་ཁྱོད་རང་ཁ་ཆེན་བྱུག་ཡིན་ལ་ཟེར། ཌོག་ཊར་མ་སྟོན་ཡོད་ག་རེ་ལ་བཀའ་བཀྱོན་འོ་བཏང་ས་ད་ད་སྨན་ཚང་མ་ལེན་ཚར་ཡིན་ད་ནང་སླེབས་ཚར་རེད་ཆུ་གི་ད། ཆུ་གི། ཆུ་གི་འགྲོ། ནང་འགྲོ་ནང་འགྲོ།